བྱས་པས། ད་ཚད་མ་ག་ས་སློབ་དཔོན་ཕྱོགས་གླང་གི་གཞུང་ཡིན་ན་ཚད་མ་ཀུན་བཏུས་རང་འགྲེལ་ཡིན་པས་མ་ཁྱབ་དང་། རང་འགྲེལ་ཡིན་པས་མ། ཡོང་དུས་གང་ལ་འགྲེལ་པའི་སྟོང་པ་བཤད་ཡོང་དུས་གང་ལ་མི་རྟག་པ་ལྡོག་སྟོབས་ཀྱིས་བྱས་པ་ལྡོག་པ་ཟེར་རེད། ཉི་མ་དོན་ཟེར། མི་རྟག་པ་ལྡོག་སྟོབས་ཀྱིས་བྱས་པ་ལྡོག་ཟེར་དུས་གང་ལ་ག་རེ་ཟེར་ན་མི་རྟག་པ་ལྡོག་པའི་གཞི་རྟག་པ་ལ་བྱས་པ་ལྡོག་དེ་ལས་ལྷན་ཅིག་གྲུབ་པ་ཡི་རྟེན་གྱི། རྡོ་རྗེ་འཆང་གི་བཀའ་དང་བཅས་ཀྱང་། མི་འདོད་རེ་བའི་དོ་དོ་ཡི། ཕྱག་ལ་ཡི་དེ་ཡི་ཞལ་ལ་ཡི་བདུད་རྩི། སོ་སོ་ཡི་དམ་ནི་དགའ་ཞིང་འདོད་པའི། ང་ཚོ་ཚོགས་ཆུང་གི་ལས་བྱེད་ཚོ་གོ་བསྡུར་ཞུས་བྱས། འདི་འཇང་དགུན་ཆོས་ཕེབས་མཁན་གྱི་ད་དགོན་སྡེ་གྲྭ་ཚང་ཁག་21ཡོད་པའི་སློབ་གཉེར་བ་ཡོངས་རྫོགས་ཐོག་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ད་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དེ་རིང་བྱས་སང་ཉིན་བྱས། མེ་ངན་མི་འགྱུར་བ་འཇུག་དགོས་རེད་བ། འོ་ད་རྣམ་ངེས་རྩ་འགྲེལ་ན་ཚིག་དེ་ལ་འགྲེལ་བ་བརྒྱབ་པ་རེད། ག་རེ་འགྲེལ་བ་བརྒྱབ་པ་རེད། རྣམ་ངེས་རྩ་འགྲེལ། ཇོ་དེ་ནས་ཁྱོད་རང་ལ་ཡང་ད་ག་རང་རྒྱག་ཡོད་བ་ཞིག་ཡོད་བ་ཞིག་ད་ནི་ཁྱོད་རང་ལ་ཡང་ད་ག་རང་རེད། ཨ་ནི་ད་མ་མཐོང་བ་ཙམ་གྱིས་ཨ་ནི་དེ་ལ་མེད་པ་གོ་ནུས་མ་རེད་ལབ་དེ་རེད། རྣམ་ངེས་རྩ་འགྲེལ་ན་འགྲེལ་བཤད་ཀྱི་ཚིག་ཡོད་ར། ཚིག་དེ་ག་རེ་བརྒྱབ་ཡོད་རེད་དེ་ཞིག་ལབ་རེད་ཡ། ད་ད་ག་རང་རེད། ད་མི་འདུག་ལ་མ་མཐོང་བ་ཙམ་གྱིས་ཨ་ནི་དེ་ལ་ཨ་ནི་ཡང་མེད་པ་གོ་ནུས་མ་རེད་ལབ་ད་ག་རང་མ་འདུག་མ་མཐོང་བ་ཙམ་གྱིས་དེ་ལ་མེད་པ་གོ་ནུས་ཀྱི་མ་རེད་ལབ་ད་ག་རང་མ་འདུག་དང་པོ་ནི། ཨ་ནི་ག་ལ་བ་རེད། ཡོད་ན་སྣང་དུ་རུང་བ་དང་མེད། ཨ་ནི། ཡོད་ན་སྣང་དུ་རུང་མི་རུང་གི་དོན་ཐམས་ཅད་མེད་པར་རྟོགས་པར་བྱེད་པ་མ་ཡིན་ཏེ། ཡོད་ཀྱང་སྣང་དུ་མི་རུང་བའི་དོན་མ་མཐོང་ཡང་ཡོད་མེད་ཐེ་ཚོམ་ཟ་བའི་གཉིས་ཀ་ལ་རབ་ཏུ་གྲུབ་པ་ནི་གྲུབ་པ་ཞེས་པའི་གཞུང་ཚིག་ཡོད་ཅེས། གཉིས་ཀ་ལ་རབ་ཏུ་གྲུབ་པ་ཞེས་པའི་ཚིག་ཡོད་རེད། གྲུབ་པ་དང་ངེས་པ་ཞེས་པ་ཚིག་གཉིས་ཡིན་གྱི་མེད་པ་དང་། ཨོ་ཡ། དེའི་ཚིག་ལ་གྲུབ་པ་ཞེས་པའི་ཚིག་ཡོད་རེད། གྲུབ་ཟེར་ཡ་དང་ངེས་ཟེར་ཡ་དེ་མི་འདུག་མི་འདུག་མི་འདུག་མ་ཡིན་པ་དང་། མི་འདུག་མི་འདུག་མི་འདུག་ད་འོ་དེ་གིས་ག་རེ་གསུང་གི་ལབ་པ་ཡིན་ན། ངེས་པ་ཞེས་པའི་ཚིག་གིས་ངེས་པ་ཞེས་པའི་ཚིག་གིས་ག་རེ་གིས། རང་འགྲེལ་གྱི་གཞུང་ཚིག་ཏུ་གྱུར་པའི་གཉིས་ཀ་ལ་རབ་ཏུ་གྲུབ་པ་ནི་གྲུབ་པ་ཡིན་ནོ་ཞེས་པའི་གཞུང་དེ་ནི་སོ་སོ་གི་མཚན་ཉིད་དུ་ངེས་ཆོས་མཛད་ཟེར་བ་མ་ཡིན་པ། མ་ཡིན་པ། དོན་ལ་མཛད། དངོས་སུ་མ་མཛད། ཁ་ཁ་ད། ག་རེ་ཆོས་ཀྱང་མི། འོ། འོ་ན་སོ་སོ་དངོས་སུ་བསྟན་པ་དང་། མདོ་ཚིག་ར། སློབ་དཔོན་ཕྱོགས་གླང་གི་གསུང་ཡིན་ན་ཚུལ་གསུམ་དངོས་སུ་མ་བསྟན་པས་ཁྱབ། མ་ཁྱབ། ཕྱོགས་གླང་གི་གཞུང་ཡིན་ན། ཨོ། ད་ད་ལྟ་འདི་བྱ་དགོས་རེད་པ། མ་ཁྱབ་དེ། ཨོ་བྱས་ཙང་རྗེས་དཔག་ཆ་དང་དེ་དོན་ལ་ཡོད་དང་མེད་གཉིས་ལ་མེད་པར་ཞེས་པའི་གཞུང་དེ་ཆོས་ཅན། ཡ། ཚུལ་གསུམ་དངོས་སུ་བསྟན་པར་ཐལ། ཚུལ་གསུམ་དངོས་སུ་བསྟན་པར་ཐལ། ཨོ། མ་བསྟན་རང་བསྟན་རེད་པ་དེ། འགྲོ་ས་མེད། ཡ་ཆེ། ཡ་ཡ། རྩ་བ་ཡིན་ན། རྟགས་དེ་སྒྲུབ་ཀྱི་ཆེད་དུ་ཞུགས་པའི་སྐྱོན་མེད་ཀྱི་སྟེང་དུ། དགོས་ཚུལ་དུ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དངོས་སུ་མ་བསྟན་པས་ཁྱབ་པར་ཐལ། ཐེ་ཚོམ་ཡིན་ད། ཁྱབ་པར་ཐལ་ཟེར་ཐེ་ཚོམ། རྩ་བ་ཡིན་ན། ཐེ་ཚོམ་རེད། རྩ་བ་ཡིན་ན་སོ། རྩ་བ་ཡིན་ན། ཡ། རྟགས་དེ་སྒྲུབ་ཀྱི་ཆེད་དུ་ཞུགས་པའི་སྐྱོན་མེད་ཀྱི་སྟེང་དུ། དགོས་ཚུལ་དུ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དངོས་སུ་མ་བསྟན་པས་ཁྱབ། ད་འདི་གི་ཤེས་པ་དེ་ཤེས་པ་དངོས་སུ་གསུངས་ཏེ་ངེས་ཆོས་ངེས་ཤེས་པ་ཡིན་པ་དངོས་སུ་གསུངས་པ་རེད་པ། གསུངས་མ་རེད། དེའི་སྐབས་སུ་ཤེས་པ་ཟེར། འདིའི་སྐབས་སུ་ཤེས་པ་ལ་ཡང་ཕ་གི་གྲུབ་པ་ལ་བེད་དགོས་པ་གང་རེད། དབང་ཕྱུག་དེ་ཡིན་ཤེས་པ་ལ་ཡང་འོ་བྱེད་པ་གཉིས་ཀ་གིས་རྟོགས་པ་ལ་མ་བྱ་བ་རེད། ཤེས་པ་ལ་ཡང་འདི་གི་ཤེས་ངེས་ཆོས་དེ་ལ་ཡང་དེ་མ་གི་མཚན་ཉིད་གསུམ་ལ་རྟོགས་པ་ལ་ཡང་དོན་དུ་མ་གྱུར་པ་རེད། ཡ། རྗེས་དཔག་ཆ་དང་དེ་དོན་ལ་ཡོད་མེད་གཉིས་ལ་མེད་པའོ། འདི་གི་ཤེས་པ་ཐོབ་པ་ཉིད་ཤེས་བྱའི་སྐབས་ཀྱི་དབང་ཅན་བྱས་སོང་ལ། ད་འདི་གི་ཤེས་པ་ཐོབ་པ་ཉིད་ཞེས་པའི་ཤེས་པ་ཟེར་ཡ་དེ། བྱས་པས། ད་ཚད་མ་ག་ས་སློབ་དཔོན་ཕྱོགས་གླང་གི་གཞུང་ཡིན་ན་ཚད་མ་ཀུན་བཏུས་རང་འགྲེལ་ཡིན་པས་མ་ཁྱབ་ཐལ། རང་འགྲེལ་ཡིན་པས་མ་ཁྱབ་ཐལ་ལན་ནི། ཁྱབ་ཀྱི། མ་ཁྱབ་སོང་ན་རེད་པ། ཙམ་ཞིག་སྣ་ཚོགས་ཡིན་པ་དེ་ལ་མ་ཡིན་པར་ཐལ། འོ་དེ་ག་རེད། སྦྱོར་བ་དྲུག་པ་དེ་ལ། སྦྱོར་བ་དྲུག་པ་དེ་ལ་དེ་སྒྲུབ་ནས་ན་ད་དེ་ལ་གང་། སྐྱེ་བ་མེད་པར་རྟོགས་པ་ཡིན་གྱི། ཡིན་པར་ཐལ། དེ་ནས་ཀྱི་མི་རྟག་པ་རྟོགས་པའི་གཞི་ལ། མི་རྟག་པ་རྟོགས་པའི་གཞི་དེ་ལ། མི་རྟག་པ་རྟོགས་པའི་གཞི་དེ་ལ། མི་རྟག་པ་རྟོགས་པའི་གཞི་ལ་རྟག་པ་ལ་གཞི་དེ་མེད་པར་རྟོགས་ན། ཡོང་དུས་གང་ལ་འབྲེལ་བའི་སྟོང་པ་བཤད་ཡོང་དུས་གང་ལ་མི་རྟག་པ་རྟོགས་སྟོབས་ཀྱིས་བྱས་པ་རྟོགས་པ་ཟེར་རེད། ཡིན་པ་འདོད། མི་རྟག་པ་རྟོགས་སྟོབས་ཀྱིས་བྱས་པ་རྟོགས་ཟེར་དུས་གང་ལ་ག་རེ་ཟེར་ན་མི་རྟག་པ་རྟོགས་པའི་གཞི་རྟག་པ་ལ་བྱས་པ་རྟོགས། ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། ང་ཟེར་ན་ད་ལྟ། སྟོབས་ཀྱིས་ལ་ཡིན་ད་ཀྱེ། ཁོ་རང་ལ་སྟོབས་ཀྱིས་བྱ་ཡོད་ད། ཅིའི་ཕྱིར། ག་རེ་ལ་ག་རེ་ལ་མེད་པ། བྱས་པ་ཆོས་ཅན་ཁྱོད་སྒྲ་ལ་མེད་པར་ཐལ་ལ་ཡིན་པས། ཅིའི་ཕྱིར་ཅིའི་ཕྱིར་ཡོད་རེད། ཡོད་དེ། བྱས་པ་ཆོས་ཅན། བྱས་པ་ཆོས་ཅན། ཁྱོད་སྒྲ་ལ་ཡོད་དེ། ཡོད་པར་ཐལ། ཁྱོད་གཉིས་རེ་རེ་ནས་ཡིན་པ་ཡོད་པ་གང་ཁྱོད་གཉིས་ཀྱི་གཞི་མཐུན་ཡོད་པའི་ཕྱིར། ག་རེ་ཟེར། རེད་གོ་མ་རེད་ངས། ཁྱོད་གཞི་མ་གྲུབ་ན་ཁྱོད་ལ་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པ་མེད། ཁྱོད་གཞི་མ་གྲུབ་ན་ཁྱོད་ལ་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པ་མེད་པས་ཁྱབ། ཁྱོད་མེད་ན་ད་ཁྱོད་ལ་མེད་པས་ཁྱབ། ཁྱབ་པ། རང་དབང་བའི་བདག་ཆོས་ཅན། ཁྱོད་ལ་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པ་མེད་དེ། རང་དབང་བའི་བདག་ཆོས་ཅན། གང་ཟག་གི་བདག་ཏུ་ཚད་མས། མེད་དེ། གང་ཟག་གི་བདག་ཏུ་ཚད་མས་མ་དམིགས་པའི་ཞེས་པའི་རྟགས་དེ་ཆོས་ཅན། ཁྱོད་ཀྱི་དགག་བྱའི་ཆོས་ལ་རྟགས་དགོས་པར་ཐལ། ཁྱོད་ཀྱི་རྟགས་ཆོས་ཀྱི་སྦྱོར་བ་འཇུག་པའི་ཕྱིར། ཉེར་ལེན་གྱི་ཕུང་པོ་ཆོས་ཅན། གང་ཟག་གི་བདག་ཏུ་མེད་དེ། གང་ཟག་གི་བདག་ཏུ་ཚད་མས་མ་དམིགས་པའི་ཕྱིར་རོ། ཉེར་ལེན་གྱི་ཕུང་པོ། ཁྱོད་རྟོགས་པ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཚ། མི་རྟག་པའི་རྒྱུ་ཆོས་ཅན་ད། མི་རྟག་པ་རྟོགས་པའི་གཞི་རྟག་པ་ལ་མི་རྟག་པའི་རྒྱུ་མེད་པ་རེད། ཡིན་ནའང་མི་རྟག་པ་རྟོགས་པའི་གཞི་རྟག་པ་ལ་མི་རྟག་པའི་རྒྱུ་ལྡོག་པ་མ་རེད། གཞི་རྟག་པ་ལ། མི་རྟག་པ་ལོག་པའི་གཞི། རྟག་པ་ལ་མི་རྟག་པ་ལྡོག་པའི་སྟོབས་ཀྱིས་མི་རྟག་པའི་རྒྱུ་ལྡོག་པ་མ་ཡིན་པར་ཐལ། ཡ། མི་རྟག་པ་ལོག་པའི་གཞི་རྟག་པ་ལ། སྟོབས་ཀྱིས་ཁྱོད་ལྡོག་ན་ཁྱོད་ཆོས་དེ་དང་འབྲེལ་བ་ཡིན་པས་མ་ཁྱབ་ཐལ། ཆོས་དེ་རྒྱ་ཆེ་མ་ཁྱབ་ཐལ། ཏིས་པ་ག་འདྲ་ས། ད་ཁྱོད་ཆོས་དེ་དང་ད་ལྟ་མ་ཤེས་པ་ཡིན་ན། གཞི་དེ་ལྡོག་སྟོབས་ཀྱིས་ཁྱོད་ལྡོག་ན་ཁྱོད་གཞི་དེ་དང་འབྲེལ་བ་ཡིན་པས་མ་ཁྱབ་ཐལ། གཞི་དེ་ལྡོག་སྟོབས་ཀྱིས་ཁྱོད་ལྡོག་ན། ཁྱོད་གཞི་དེ་དང་འབྲེལ་བ་གྲུབ་པས་མ་ཁྱབ་ཐལ། འོ། སྐྱེ་བ་མེད་པར་རྟོགས་པ་ཡིན་གྱི། ཡིན་པར་ཐལ། དེ་ནས་ཀྱི་བྱས་པ་དེ་གིས་མི་རྟག་པ་རྟོགས་པའི་གཞི་དེ་ལ། མི་རྟག་པ་རྟོགས་པའི་གཞི་དེ་ལ། མི་རྟག་པ་རྟོགས་པའི་གཞི་ལ་རྟག་པ་ལ་གཞི་དེ་མེད་པར་རྟོགས་ན། ཡོང་དུས་གང་ལ་འབྲེལ་བའི་སྟོང་པ་བཤད་ཡོང་དུས་གང་ལ་མི་རྟག་པ་རྟོགས་སྟོབས་ཀྱིས་བྱས་པ་རྟོགས་པ་ཟེར་རེད། ཡིན་པ་འདོད། མི་རྟག་པ་རྟོགས་སྟོབས་ཀྱིས་བྱས་པ་རྟོགས་ཟེར་དུས་གང་ལ་ག་རེ་ཟེར་ན་མི་རྟག་པ་རྟོགས་པའི་གཞི་རྟག་པ་ལ་བྱས་པ་རྟོགས། ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པའི་དངོས་རྒྱུ་མ་ཡིན་པར་ཐལ། མི་རྟག་པའི་རྒྱུ་ཆོས་ཅན། ང་ཟེར་ན་ད་ལྟ། སྟོབས་ཀྱིས་ལ་ཡིན་ད་ཀྱེ། ཁོ་རང་ལ་སྟོབས་ཀྱིས་བྱ་ཡོད་ད། ཅིའི་ཕྱིར། ག་རེ་ལ་ག་རེ་ལ་མེད་པ། བྱས་པ་ཆོས་ཅན། ཁྱོད་སྒྲ་ལ་མེད་པར་ཐལ་ལ་ཡིན་པས། ཅིའི་ཕྱིར་ཅིའི་ཕྱིར་ཡོད་རེད། ཡོད་དེ། བྱས་པ་ཆོས་ཅན། བྱས་པ་ཆོས་ཅན། ཁྱོད་སྒྲ་ལ་ཡོད་དེ། ཡོད་པར་ཐལ། ཁྱོད་གཉིས་རེ་རེ་ནས་ཡིན་པ་ཡོད་པ་གང་ཁྱོད་གཉིས་ཀྱི་གཞི་མཐུན་ཡོད་པའི་ཕྱིར། ག་རེ་ཟེར། རེད་གོ་མ་རེད་ངས། ཁྱོད་གཞི་མ་གྲུབ་ན་ཁྱོད་ལ་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པ་མེད། ཁྱོད་གཞི་མ་གྲུབ་ན་ཁྱོད་ལ་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པ་མེད་པས་ཁྱབ། ཁྱོད་མེད་ན་ད་ཁྱོད་ལ་མེད་པས་ཁྱབ། ཁྱབ་པ། རང་དབང་བའི་བདག་ཆོས་ཅན། ཁྱོད་ལ་གང་ཟག་གི་བདག་ཏུ་ཚད་མས་མ་དམིགས་པ་མེད་དེ། རང་དབང་བའི་བདག་ཆོས་ཅན། ཁྱོད་རྟོགས་པ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཚ། མི་རྟག་པའི་རྒྱུ་ཆོས་ཅན་ད། མི་རྟག་པ་རྟོགས་པའི་གཞི་རྟག་པ་ལ་མི་རྟག་པའི་རྒྱུ་མེད་པ་རེད། ཡིན་ནའང་མི་རྟག་པ་རྟོགས་པའི་གཞི་རྟག་པ་ལ་མི་རྟག་པའི་རྒྱུ་ལྡོག་པ་མ་རེད། གཞི་རྟག་པ་ལ། མི་རྟག་པ་ལོག་པའི་གཞི། རྟག་པ་ལ་མི་རྟག་པ་ལྡོག་པའི་སྟོབས་ཀྱིས་མི་རྟག་པའི་རྒྱུ་ལྡོག་པ་མ་ཡིན་པར་ཐལ། ཡ། མི་རྟག་པ་ལོག་པའི་གཞི་རྟག་པ་ལ། ཡིན་ན་དེ་སྒྲུབ་ཀྱི་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་དེ་གིས་དེ་སྒྲུབ་ཀྱི་བསྒྲུབ་བྱའི་ཆོས་སུ་འགྲོ་རྒྱུ་དེ་ལྡོག་སྟོབས་ཀྱིས་རྟགས་ལྡོག་པར་ངེས་པ་བཞི་པ་དང་། དེ་རོ། དེ་ལྟ་ན་དེ་སྒྲུབ་ཀྱི་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་ཡོད་སོང་ན་དེ་སྒྲུབ་ཀྱི་བསྒྲུབ་བྱའི་ཆོས་ལྡོག་སྟོབས་ཀྱིས་རྟགས་ལྡོག་པར་ངེས་པའི་ཆ། ཅི་ཕྱིར། ཅི་ཕྱིར། ས། ས་དེ་ད་ཀུན་འབྱུང་ག་འདྲ་རེད་ད་དེ། དེ་སྒྲུབ་ཀྱི་རོ། དེ་སྒྲུབ་ཀྱི་བསྒྲུབ་བྱའི་ཆོས་སུ་རོ། དགག་བྱའི་ཆོས་ལ་རོ། རྟགས་འགོད་པའི་ཚད་མ་དེ་ཆོས་ཅན། ལོ་རྒྱུས་གཉིས་ཆོས་ཅན། སྔོ་འཛིན་དུ་བ་དང་འབྲེལ་བ་མ་ཡིན་པར་ཐལ། ལོ་རྒྱུས་མེ་ཆོས་ཅན། སྔོ་འཛིན་དུ་བ་དང་འབྲེལ་བ་མ་དུ་བར་ཐལ། སྔོ་འཛིན་མེ། སྔོ་འཛིན་མེ་དང་། མེ་དམིགས་པའི་རྟགས་དང་མེད་པར་ཐལ། སྔོ་འཛིན་མ་དམིགས་པའི་རྟགས་ཀྱིས་དགག་བྱའི་ཆོས། མེ་དམིགས་པའི་རྟགས་ཀྱིས་དགག་བྱའི་ཆོས་དེ་རྟག་པ་དང་འབྲེལ་བ་མ་གྲུབ་པར་ཐལ། སྔོ་འཛིན་མ་དམིགས་པའི་རྟགས་ཀྱིས་དགག་བྱའི་ཆོས་དེ་རྟག་པ་དང་འབྲེལ་བ་མ་གྲུབ་པར་ཐལ། མི་རྟག་པ་རྒྱུ་ཆོས་ཅན། མི་རྟག་པ་དང་མ་གྲུབ་པར་ཐལ། དང་ཐོག་རེད། དང་ཐོག་ང་ཡི་ད་ཉིད་ཤ་མི་དེ་ཡིན་གྱི་དེ་ཤ་རེད། བཞག་མེད། ང་མི་བཞག་མེད། ང་ཡི་ཉིད་ཤ་བ་ད། ཡིན། ཡིན་ཡིན་ཡིན། རང་ཐོག་ཡིན་ལེ། སྦྱོར་བ་དེ་ད་མི་རྟག་པའི་རྒྱུ་ཆོས། ད་རྒྱུ། ད་མཚམས་མེད་གཉིས་པ་མེད་པ། ཆོས། མི་རྟག་པའི་རྒྱུ་དང་མ་འབྲེལ་བར་ཐལ། མི་རྟག་པའི་རྒྱུ་ཆོས། མི་རྟག་པའི་རྒྱུ་དང་མ་འབྲེལ་བར་ཐལ། མི་རྟག་པའི་རྒྱུ་ཆོས། མི་རྟག་པའི་རྒྱུ་དང་མ་འབྲེལ་བར་ཐལ། མི་རྟག་པའི་རྒྱུ་ཆོས། ལོག་པ་ཉིད་ཀྱི་བདག་ལ་དེ་ནི་དེའི་སྒོ་ནས་ཚུལ་ཕྱི་མ་ཉིད་ཀྱིས་གསུངས་པ། འདི་ནི་ཚུལ་ལ། རྟགས་ཆོས་ཀྱི་འབྲེལ་བ་ཇི་ལྟར་སྦྱོར་བ། རྟགས་ཆོས་ཀྱི་འབྲེལ་བ་ཇི་ལྟར་སྦྱོར་བ། ཨ་ནི་འདི་ནི་ཚུལ་ཕྱི་མ་སྦྱོར་བ། རིགས་པའི་ཆོས་སོ། ཁྱབ་པ་གཉིས་མི་འདུག་ལས། དོན་གཅིག་ལ་ཁྱབ་པ་ངོ་གཅིག་ཡོད་པ་རེད། ཁྱབ་པ་ངོ་གཅིག་མི་འདུག་མི་རྟག་པ་དང་མི་རྟག་པ་གཉིས་ལ། མི་རྟག་པ་དང་མི་རྟག་པ་ལ་ཁྱབ་པ་ཨ་ནི་ཁྱབ་པ་གཉིས་པ་འདུག་མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་འབྲེལ་བ་མ་ཡིན་པར་ཐལ། དེ་ས་ག་ནས་ཡིན་པའི་རྒྱུ་ཆོས་ཅན། མི་རྟག་པ་དང་འབྲེལ་བ་མ་ཡིན་པར་ཐལ། མི་རྟག་པ་དང་འབྲེལ་བ་མ་གྲུབ་ས་ག་ནས་ཡིན་པའི་རྒྱུ་ཆོས་ཅན། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་འབྲེལ་བ་མ་ཡིན་པར་ཐལ། དེ་མ་གྲུབ་ཀྱི། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་འབྲེལ་བ་མ་ཡིན་པར་ཐལ། གཟུགས་ད་ལྟ་བ་ཡོད། བུ་རམ་གྱི་རོ་ད་ལྟ་བ་ཡོད་པ་ལ། བུ་གཟུགས་ད་ལྟ་བ་ཡོད་པ་ལ་དུ་བ་ཐལ། དུ་བ་ཐལ། དུ་བ་ཐལ། གཟུགས་ད་ལྟ་བ་ཡོད་པ་ལ། རོ་ད་ལྟ་བ་ཡོད་པ་ལ་དུ་བ་ཐལ། བུ་རམ་གྱི་གཟུགས་ད་ལྟ་བ་ཡོད་པ་ལ། འོ་ཡ། རོ་ད་ལྟ་བ་ཡོད་པ་ལ་དུ་བ་ཐལ། བུ་རམ་གྱི་གཟུགས་ད་ལྟ་བ་ཡོད་པ་ལ་རོ་ད་ལྟ་བ་ཡོད་པ་ལ་དུ་བ་ཐལ། ག་ལ་འོ་ད། དུ་བ་ཐལ་ལས་ཡིན་ལ་གོ་རེད། ཡི་མི་འདུག་ཅེས་ད་དེ་ལ། འོ་ཡ། དཔེར་ན་དེ་ང་ལ་ཟེར་ཡ། དུ་བ་ཡོད་པ་ལ་མེ་ལ་དུ་བ་ནང་བཞིན་དུ། དུ་བ་ཡོད་པ་མེ་ལ་དུ་བ་ནང་བཞིན་དུ། རོ་ད་ལྟ་བ་ཡོད་པ་གཟུགས་ད་ལྟ་བ་ཡོད་པ་ལ་དུ་བ་ཐལ། དེ་སྐད་ཆ་གཅིག་གམ། ཡིན་ས་ད་རྡོག་རྡོག་གི་རྡོག་རྡོག་ན་རྡོག་དགོས་རེད་ལ་ཡིན་ངེས། དམ་བཅའ་ངས་བྱས་ནས་སྐྱོན་ཉོ། སྐྱོན་ཉོ། རྟགས་ཟེར་བ་རྟགས་ཆོས་ཀྱི་འབྲེལ་བ་ནི། འབྲེལ་བ་གྲུབ་པར་ཐལ། དངོས་རྒྱུ་ཚོགས་པ་ཚར་གཅིག་ལ་རག་ལས་པའི་འབྲེལ་བ་གྲུབ་པའི་རང་བཞིན།